བོད་ཕྱི་ནང་གཉིས་ལ་བཞུགས་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ད་དང་པོ་དགོང་དག་ར་གུས་མོས་བརྙན་ཐུང་ཞུ་བ་རེད། དེའི་གཞུག་གུ་དེ་ཏིས་བརྟན་པོ་སྐྱོ་པོ་ཡིན་ཙང་ཡང་ང་ལ་དེ་རིང་ཞོགས་པས་ཡིན་ས་རེད། ཕལ་ཆེར་ཞོགས་པས་ད་ཉིན་གུང་ཟེར་བ་བརྙན་ཐུང་དེ་ཞོགས་པས་ད་ཞོགས་པས་ཞུ་ཡིན་བསམ་སོང་། ད་ཞོགས་པས་ཆུ་ཚོད་4་པ་ཚོད་ཡིན་ར། དེ་ཚོ་ཡང་ང་ནང་ཆོས་མི་ཆོས་ཡིན་བསམ་སོང་། ཨ་ནི་རྣམ་པ་ཚོ་ཡང་ཁ་ཤས་བརྙན་ཐུང་དེ་ཡག་པོ་བཟོས་འདུག་ད་ཡིན་ནའི་རྗེས་མ་དེ་ལ་ད་གཞུག་ཤུལ་དེ་ལ་ཏིས་བརྟན་པོ་སྐྱོ་པོ་འདུག་ར་སྣང་དག་མེད་པ་གསུངས་ཤག་ར། ང་སྣང་དག་མེད། དེ་ད་ཅིག་ཡིན། ཨ་ནི་སྣང་དག་མེད། ངེད་ཀྱི་ད་གཙོ་བོ་ཏིག་ཏིག་དེ་རེད་ར། ཨ་ནི་ཏིས་ད་དམིགས་བསལ་གྱི་ད་དེ་ང་ཚོ་དེ་ད་ག་རེ་དབུས་གཙང་གི་ཨ་ནི་རྣམ་པ་ཚོ་ཆོས་ལགས་ཚོ། སྐུ་མཁྱེན། འཇིག་རྟེན་ད་ཕོ་མོ་གི་བར་ལ་ཇུས་གཏོགས་ཞེ་དྲག་མ་གནང་རོགས་གནང་ཞེས་ལོ་གཅིག་ཞུ་ཡ་ཡིན་ར། འོ་དེ་སྐུ་མཁྱེན་སྐུ་མཁྱེན་ཇུས་གཏོགས་མ་གནང་རོགས་གནང་ཞུ་ཡ་བྱས། ང་ཚོ་ད་ང་ཚོ་ལས་ཟམ་བུ་ཕྲུག་ཡོད་རེད། སྤུ་གུ་སློབ་གྲྭ་འགྲོ་དུས་ད་འདི་གང་ཅིའི་ཐད་ལ་ད་ཤུགས་རྐྱེན་ཐེབས་ནས་སློབ་སྦྱོང་དང་གང་ཅིའི་ཐད་གནོད་ཀྱི་འདུག་ར། སྐད་ཆ་འདྲ་མ་འདྲ་མ་ཤོད་རོགས་ཞུ་ཡ་བྱས། གཉིས་པ་དེ་ངེད་ཀྱི་ཡུ་ཊུབ་ཆ་བཞག་ན་ང་སྔོན་མ་ནས་ད་ཡུ་ཊུབ་བཟོས་རེད་ར། ཡུ་ཊུབ་བཟོས་ནས་ད་ལོ་3་འགྲོ་ཡོད་ཀྱི་རེད། ང་ལ་ཡུ་ཊུབ་ད་ད་ལྟ་ཆུང་ཆུང་རེད་ད། ད་ཞེ་པོ་ད་གཞི་རྒྱ་ཆེན་པོ་འདི་མ་རེད། ཆུང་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 རེད། ངའི་ཡུ་ཊུབ་འདི་ལ་ག་རེ་རྙོག་དྲ་ལྷག་རེད་ལབ་ན། ཁ་སང་སྔོན་མ་བོད་ཀྱི་བརྙན་ཐུང་བཅུག་པ་མང་དྲགས་ནས་ང་དེ་རྙོག་དྲ་ལྷག་ད་ནི་བརྙན་ཐུང་འདི་བཀག་བཞག་པ་རེད། ངས་འདི་ལ་ཁྱབ་བསྒྲགས་བྱེད་དགོས་པ་མ་རེད། བརྙན་ཐུང་འདི་ང་ཕྱི་ཟླ་2་པའི་ཏ་རིག་4་བར་དུ་བཀག་བཞག་པ་རེད། འདི་ནས་ངས་ཁྱབ་བསྒྲགས་གློད་དགོས་ད་ཡང་བརྙན་ཐུང་སྐོར་བས་གཙང་མ་ནས་མེད་པ་བྱས་ཡོད། ད་དེ་ད་ནི་ཁོ་ཚོས་ཡོད་མ་རེད། ངས་བོད་ཀྱི་བརྙན་ཐུང་མང་པོ་ཞིག་བླུགས་ཡོད་ཙང་འདི་ལ་ཀོ་པི་རའིཊ་ཕོག་ཡོད་རེད། ཁྱེད་རྣམ་པ་ཚོས་ཞུ་ཡ་བྱས། ཨ་ནི་དམིགས་བསལ་གྱིས་ང་འདི་ཞུ་དགོས་བསམ་སོང་། ད་ད་རང་ཞུ་གི་ར་ངས་བརྙན་ཐུང་བཅུག་ཚར་ནས། ཨ་ནི་སྙིང་རྗེ་ང་ལ་ང་ཚོའི་ད་བོད་སྤྱི་པའི་ཚོགས་གཙོ་རེད། ཚོགས་གཙོ་ཟུར་པ་རེད། ད་དུ་བ་བ་ག་རེ། ཚོགས་གཙོ་ཟུར་པ་དང་རྒྱལ་མཚན་ནོར་ལྷ་རེད། ད་ག་ནང་བཞིན་ད་དུ་བ་གྲོགས་པོ་གྲོགས་མོ་ནས་ཡང་ཕོན་མང་པོ་སླེབས་སོང་ར། ང་འཚེར་སོང་། ང་སྣང་དག་མེད་ལབ་ཡིན་ར། ཁ་ཤས་ལབ་ན། ང་སེམས་པ་སྐྱོ་བ་དེ་གཙོ་བོ་དེ་ཨ་ནེ་ལགས་ཚོས་ཀྱི་ང་ཚོ་འཇིག་རྟེན་གྱི་བུ་ཁྱོ་ག་སྐྱེ་དམན་གྱི་བར་ལ་ཇུས་གཏོགས་བྱས་དང་འདི་སེམས་པ་སྐྱོ་ཤོས་བྱུང་ར། ཇུས་གཏོགས་མང་པོ་གནང་དང་སྤུ་གུ་ག་རེ། ད་སྤུ་གུ་སྐྱེ་ཡ་སྐོར་དང་འདི་བ་ག་རེ། བཟའ་ཚང་ཁ་ཁ་བྱས་ཡུ་ཊུབ་ནང་རྒྱག་རེས་མང་པོ་ཤོད་མཁན་འདུག་བ། དཔེར་ན་ཆ་ལ་བཞག་ཁོང་ཚོའི་བརྙན་ཐུང་མང་པོ་བལྟ་འདུག་ཡ། ཁོ་ན་ཆོས་ལགས་ཁོ་ན་ཚོ། གཙོ་བོ་ར་ཆོས་ལགས་རྣམ་པ་ཚོ་ད་དགོན་པའི་ནང་ལ་སློབ་གཉེར་ཅན་ཅིག་ཞུ་བ་སོང་ཙང་ཨ་ནི་བརྙན་ཐུང་འཇིག་རྟེན་གྱི་བྱ་བ་དེ་ཚོ་ལ་བརྙན་ཐུང་ཞེ་དྲག་མ་བཟོས་ན་ཡག་པ་མི་སོང་ས་རེད། ང་རེ་བྱས་ན་ནི་ར། མི་ཤི་ནི་ད་ཁོ་ན་ཚོ་གཟིགས་རང་ཚོ་ད་ཁོང་ཚོ་ལ་ཅིག་འདི་གཟིགས་འོང་བརྙན་ཐུང་འདི་མ་གཟིགས་ཡག་པོ་ལ་ནི་སངས་རྒྱས་ཁ་ཁ་ཆེ་བ་ཡོད་ཀྱི་རེད། ཁོ་ན་ཚོ་རིག་གནས་མཐོ་པོ་ར་ཆོས་ལགས་ཚོ། ད་ཡིན་ནའི་ལས་ར། འཇིག་རྟེན་བྱ་བཞག་གང་བརྙན་ཐུང་དུ་གཟིགས་པ་ལས་ད་གོང་ས་མཆོག་ཕར་ཚུར་ཆིབས་བསྒྱུར་གནང་རྒྱུ་དུ་ཨ་ནི་བརྙན་ཐུང་དུ་ཡར་མར་གཟིགས་ཨབ་ཌེཊ་ར་གནང་ར། ཨ་དུ་ཚོ་ཕར་ཚུར་མི་ལ་ཕར་པོ་སི་ར་བྱས་ར་བརྒྱུད་སྐུར་ར་གནང་བ་ཡིན་ན་དེ་ཏིས་བྱ་བ་བཟང་མེད་འགྲོ་བ་བསམ་གྱི་འདུག་ར། ང་རང་ཡིན་ན་ཨུཏྟ་མངྒ་ལམ་རྒྱལ་རིན་པོ་ཆེ་གི་ནང་ཆོས་ངོ་སྤྲོད་དེ་རྟག་པར་ལྟ་གི་ཡོད་པས་སེམས་ལ་ཕན་པོ་འདུག་ར། ཨ་ནི་སྐུ་ཕྱག་ཕུལ་ནས་ཕན་ཡོན་ག་ཚོད་ཡོད་མེད། ང་སྐུ་ཕྱག་ཞེ་པོ་ཕུལ་བ་རེད། དེང་སང་ང་སྐུ་ཕྱག་ཕུལ་ཡོད་ར། དེང་རྟག་པར་སྐུ་ཕྱག་ཕུལ་ཡོད། འདི་རེད། ཨ་ནི་ང་ཆ་བཞག་ན་ཟམ་བུ་ཕྲུག་ཡོད་རེད། ཨ་ནི་སྤུ་གུ་སློབ་གྲྭ་འགྲོ་དུས་དང་ང་ཚོ་པ་སངས་ལ་ལས་ཀ་དེ་འདྲ་ཚང་མ་ལ་ཨ་ནི་སེམས་པ་སྐྱིད་པོ་ཡོང་འདུག་ར། མི་ལ་ཇུས་གཏོགས་རེ་བྱས། ཇུས་གཏོགས་དེང་སང་ཇུས་གཏོགས་གཅིག་བཤད་ན་ར། དཔེ་ཆ་བཞག་ན་ཇ་འཐུང་ས་བཤད་ན་མི་དེ་ལ་མི་བཞི་ཡོད་ནི་མི་བཞི་གས་མི་བརྒྱད་ལ་ཁྱེར་རེད། མི་བརྒྱད་གས་དགུ་ལ་ཁྱེར་རེད། ཨ་ནི་མ་རེད། མི་བརྒྱད་གས་100་ལ་ཁྱེར་རེད། 100་གས་200 300་འོ་འདུག་སེ་བྱས། ཨ་ནི་དེ་ས་འདུག་སེ་གོ་ལེ་ར། འོན་བྱས་ནས་རྣམ་པ་ཚོ་རྣམ་པ་ཚོ་མ་རེད། ཆོས་ལགས་གསུམ་པོ་དེ་གས་ཞུ་ཡོད་རེད། དབུས་གཙང་གི་ཆོས་ལགས་གསུམ་པོ་དེ་ངས་ཁྱེད་རང་ཚོ་མིང་བོས་མེད། ཁྱེད་རང་ཚོ་མིང་བོས་པ་ཡིན་ན་ཨ་ནི།